亲爱的，爱往往是一辈子。另一半的伴，常常说断就断。伙伴的伴，往往有聚有散。最初的结伴，常常是携手狂欢。最后的陪伴，往往是并肩作战。最好的玩伴，常常是你情我愿。最好的伙伴，往往是彼此承担。这个世界上最好的陪伴，就是成为最亲爱的伙伴。在平淡中依偎取暖，在默契中把酒言欢。这个世界上最美的成全，就是成为最亲爱的伙伴。在风雨中相互陪伴，在阳光下亲密无间。亲爱的伙伴。 ཝེ། སྐུ་ངོ། ཁྱེད་རང་ག་དུས་ཕེབས་ག། ལྕམ་སྐུ་ཞབས། ང་ན་བཟའ་གཅིག་ཡོད་ད། ན་བཟའ་གཅིག་པ་རྒྱུན་རིང་པོ་འདི་འདྲ་དགོས་རེད་པས། རང་གི་བློ་ལ་ཕྱིན་པ་ཞིག་གོན་དགོས་རེད་པ། ཁ་བདེ་པོ་ཡོང་། ག་དུས་ཡོང་ག། ལམ་སང་སླེབས་ཡོང་། ཁ་དན་ཚིག་ལ་གནས་པ་བྱེད་ཨ། མགྱོགས་ཟིན་ད། སི་ཡ། སི་ཁྱབ་ཆེན་ལགས། མོ་ཊ་རག་མ་བྱུང་ངས། ཕ་གི་དེ་ནས་སྒུག་བསྡད་རག་མི་འདུག་དེ་བར་དུ་གོམ་པ་བརྒྱབ་ནས་ད་ལྟ་རག་མ་བྱུང་། ཡ་ཙོ་ཤོག་བྱས་ན་ཐུགས་རྗེ་གནང་སི་ཁྱབ་ཆེན་ལགས། ཐུགས་རྗེ་གནང་སི་ཁྱབ་ཆེན་ལགས། སི་ཁྱབ་ཆེན་ལགས། མེ་ཏོག་དེ་ག་པར་བཞག་པ་རེད། ད་བྱས་ན་ང་ཐུགས་རྗེ་ཞུ་གི་ཡིན་ད། ལགས། ཐུགས་རྗེ། ཝེ། སྡོད་དང་། མནའ་མ་དཀའ་ལས་ཁག་བྱུང་ངས། དེ་རིང་བཅར་འདྲི་ཞུ་མཁན་ཡོད་པ་ཤེས་ཀྱི་མེད་པས། ཤེས་ཀྱི་ཡོད། བྱས་ན་ཕྱིན་ཆོག་བྱས་ག་རེ། ང་མོ་ཊ་གཅིག་གིས་བསྡད་པ་ཡིན། ཁ་པར་ནང་ལབ་ཡིན་པ། མ་གཞི་ནས་དེ་རག་བྱུང་ན་འགྲིག་གི་རེད་པ། ང་གཞོགས་འདེགས་བྱེད་མཁན་ཙམ་ཅིག་རེད། ཡ་ཡ་ཡ། རང་ག་རེ་ཟེར་ཡོད་ཨ། འདི་ག་རེ་ཡིན་པའི་ཁུལ་རེད། གང་ཡང་མེད། ཡོང་ང་ཡོང་ང་། ད་གིན་འདི་ནས་བདམས། ད་ཡང་ད་ག་རང་གོན་ཤག་འོ་མཇུག་དེ་སྟབས་ཉེས་ཐེབས་ཤག་ཟེར་ལབ་ཡིན་པ། ངས་བྱེད་ག་ཕྱིན་གོ་ངོ་། འགྲིག་ཤག་འགྲིག་ཤག་ད་རྗེས་སུ་ང་རེད། ཚ་བ་ཞེ་དྲག་འདུག་རང་ཨ་ར་དེ་ཚོ་བཞག་ན་ཡོང་མ་རེད་པས། མི་ཁག་ཅིག་མ་སྐྱིད་པ་ཞིག་རེད། སུ་མ་སྐྱིད་པ་ཞིག་རེད། ཨ་ཅག་ཀྲང་ལགས། ང་ཚོ་ཁང་པ་གཡར་བ་དེ་ཟླ་བ་གཅིག་ནས་དུས་ཚོད་ཟིན་གྱི་ཡོད་རེད་པ། མུ་མཐུད་གཡར་མཁན་ཡིན་ད། ཨ་ཙི། ག་ཚོད་བར་གནང་མཁན་ཡིན་ན། ཧེ་ལོ། ཨ་ཅག་ཀྲང་སྤྲད་ཡིན་ད། རང་དེ་རིང་ཡོང་མེད་ས་རེད་པ། ཨ་ཙི། བཤད་སྟངས་ལ། ངས་རི་མོའི་འགྲེམས་སྟོན་ལ་མ་ཕྱིན་བྱས་བསྡད་ཡོང་བ་ཡིན་ད། ང་སྤྲད་ཡིན་པས། ཁ་ཅིག་བྱས་ག་ལེར་དོ་དེ་ད། གཡུག་ཞོག་རང་གིས་སྤྲད་པའི་རི་མོ་དེ་གི་ནང་ལ་ང་འཚམ་པོ་ཞིག་ཁྱོན་མི་འདུག་ཨ་འགྲིག་སོང་། གཞན་དག་མ་ཤོད་ད། དེ་རིང་ང་དོན་དག་གལ་ཆེན་པོ་ཞིག་ད་རིང་ང་བཅར་རྒྱུ་ཁྱེད་ཅག་ཡོང་མི་ད་ལོག་འགྲོ་དུས་ཁ་ཤས་ཁྲིད་དགོས་བསམ་བྱུང་། བཞག་རོགས་བྱེད། ངའི་ཀོང་ཀྲུའི་ནང་ལ་རང་འཚམ་པོ་ཞིག་ཡོད་མ་རེད་ད། ཨ་ཅག་ནི་ཁྱེད་དེ་འདྲ་བཤད་མཁན་ཡོད་རེད་པས། ང་དགའ་རོགས་མ་རག་བྱས་འུ་ག་ཚོད་ཐུག་ནས་དེ་ནས་འཚོལ་ཡོང་མ་རེད། མ་གཞི་ནས་དེ་སླེབས་པའི་མི་དེ་ཚོ་དང་ང་འཚམ་པོ་ཁྱོན་ནས་མི་འདུག་རེད་དེ། ངའི་རི་མོ་དང་འཚམ་འདུག་ཨ་ཙི། དགོངས་མ་ཚོམ་སི་ཁྱབ་ཆེན་ལགས། ང་བྲེལ་བ་ཚ་ཐག་ཆོད་སོང་། གལ་ཆེན་མ་རེད། བྱས་ན་ང་ལས་ཆག་འགྲོ་ཡིན་ད། ཝེ། རང་གི་རྒྱབ་ལོགས་དེ། སྐེད་པའི་སྒང་ཟིག་ཡོད། རྒྱབ་ལོགས་ཁ་ཟས་དེ་ཤེས་བཞག་ཨ་ཙི། ངས་ཡག་པོ་ཞིག་བརྒྱབ་ཡིན་བསམ་བྱུང་། རང་ཕར་ཁ་ལོག་དང་ངས་རྒྱབ་བོ། དུག་ལོག་དེ་ངས་གཞན་དག་ཞིག་ནས་གཡར་བ་ཡིན། ཏོག་ཙམ་ཆེ་དྲགས་ཤག་ཨོ་ཡ། བྱས་ན་ང་ལན་ཆགས་དྲུང་དང་ཅིག་རྒྱབ་དྲན་ལ། ཡོང་ཨ། ཨ་ལིན། ཅོ་ཁྲེན་ཁ། དུས་ཚོད་ཨོ་སི་ཡོད་དྲ་དང་ཨ། མ་རེད། ཨོ་མོ་རང་གི་རྒྱབ་ལོགས་ཁ་ཟས་ཤིག་བཞག་ངས་རྒྱབ་རོགས་བྱས་པ་ཡིན། ཨ་ལས། ཁ་ཟས་རྒྱག་གི་ཡོད་རེད། ང་ནི་རྒྱང་ནས་ལྟ་དུས་རྒྱལ་ཕུག་གི་བསམ་གྱི། ཨ་ཙི། རང་ནི་བསམ་བློ་ག་རེ་གཏོང་གི་ཡོད་རེད། ངས་བསམ་བློ་གང་བྱུང་དུ་བཏང་མིན་ད། ཅོ་ར་དྲན་རྒྱུ་དགོས་ཆགས་ཡིན། མ་གཞི་ནས་ཅོ། དོན་དག་ཁག་ཅིག་ཅོ་རང་གིས་བྱེད་ཡག་ཡོད་རེད། ཡིན་ནའི་དོན་དག་ཁག་ཅིག་ཡིན་གཅིག་སོ་སོས་བྱ་འོ་མ་ད། ཡོང་ཨ། ད་རང་བྱེད་བདེ་བ་མ་རེད། ངའི་ཨ་ཅག་ཟ་རྒྱུ། ཨ་ཅག་ག་རེ་བྱེད་དོ། ངའི་ཨ་ཅག་ཁ་ཟས་རྒྱག་གི་འདུག་མི་འདུག་དེ་རྒྱལ་ཕུག་འདུག་མི་འདུག་ལྟོས་ཤིག་ད། ཅོ། གལ་ཆེ་མ་སོང་། ཅོ། གལ་ཆེ་མ་སོང་ཆེ། ཨ་ཙི་རང་ཡིན་ན། ཅོ་ཁྲེན་ཁ་ངས་བཤད། ཁ་ཟས་སེམས་ཞིག་རང་མ་ཙི་ལ། ལག་པ་སུ་ཡོང་། དུག་ལོག་དེ་སྙིང་རྗེ་མོ་ཞིག་འདུག་ཡ་ཅག་ཅག་ལྷན་རྒྱས་འདིར་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ཆིང་ཁ་ཀུང་སི་བཙུགས་རྗེས་ལོ་10་འཁོར་བའི་རྟེན་འབྲེལ་ཉིན་མོ་རེད། ཆིང་ཁ་ཀུང་སིར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་འདིར་ཕེབས་ཚང་མ་སྙིང་ཉེ་ཤོས་དགའ་ཉེ་སྤུན་མཆེད་སོང་ཙང་ངས་མཐོང་ཆེན་ཞུ་གི་མེད། གོ་སྐབས་འདི་དང་བསྟུན་ནས་ངས་ཚོང་ཤག་དང་། གྲོགས་པོ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཁྱེད་རང་ཚོས་ཡིད་ཆེས་དང་རྒྱབ་སྐྱོར་གནང་མེད་ན། ཆིང་ཁ་གི་དེ་རིང་རྣམ་པ་གསར་པ་འདི་འདྲའི་མངོན་ཡ་ཡོད་མ་རེད། བྱས་ཙང་ངས་གོ་སྐབས་འདི་དང་བསྟུན་བྱས། ཆིང་ཁ་གི་ལས་མི་ཡོངས་དང་ཁྱེད་རང་ཚོའི་ནང་མིར་ཐུགས་རྗེ་གནང་ཞུ་གི་ཡིན། ཁྱེད་རང་ཚོས་སྐུ་ལས་བསྐྱོན་མེད་ན་ཆིང་ཁ་ལ་དེ་རིང་གྲུབ་འབྲས་འདི་འདྲ་ཐོབ་སྲིད་མ་རེད། ཐུགས་རྗེ་གནང་། ཅོ་རང་ས་འདི་དངོས་གནས་ཕུལ་བྱུང་ཞིག་འདུག་ངའི་མནའ་མས་སྐད་ཆ་ཚིག་ཐག་ཆོད་པོ་འདྲ་བཤད་མ་སོང་། སྤྱི་ཁྱབ་ཧན་ལགས་ཀྱིས་ཤིས་ཚིག་ཡག་པོ་འདི་འདྲ་གནང་བར་ཐུགས་རྗེ་གནང་། གཤམ་ལ་སྤྱི་ཁྱབ་ཁྲིན་ལགས་ཀྱིས་བཀའ་མོལ་ཚིག་གཅིག་གཉིས་གསུང་རོགས་གནང་། མེད། ངའི་མནའ་མས། མ་རེད། ངས་བཤད་དགོས་ཡ་ཚང་མ། སྤྱི་ཁྱབ་ཧན་ལགས་ཀྱིས་གསུངས་སོང་། དེ་ལས་མང་བཤད་ན་ནི་ལྕགས་སུན་རོ་རེད། དེ་ལས་ཉུང་བཤད་ན་ནི་ཡང་ཕན་ཡ་རེ་ཞིག་འདུག་ང་མང་པོ་ཞེ་དྲག་ཤོད་ཡ་མེད། རྟེན་འབྲེལ་གྱི་ཉིན་མོ་དེ། སྤྲོ་སྣང་མཉམ་མྱོང་གནང་རོགས། དེར་བཞུགས་པའི་གྲོགས་པོ་རྣམ་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཐུགས་རྗེ་གནང་། ཐུགས་རྗེ་གནང་སྤྱི་ཁྱབ་ཧན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨང་དང་མོ་ང་འཐུང་ཤེས་ཡོད་རེད་པ། བྱས་ཙང་བཀྲ་ཤིས་བདེ་ལེགས། ལྷོད་ལྷོད་བྱས་བཞུགས་ཨ། ཡག་པོ་ཞིག་བྱུང་ཆགས་ནས་ཀྱི། བྱས་ཙང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རེད། ལེགས་ལེགས་ཆེ་ད་ཆེ་ད། ལེགས་ལེགས་ཆེ་ད། ཁམས་བཟང་རེད་པས། ཨ་ལས་འདི་འདྲ་ཡིན་པ་རེད། ཨོ་ཡ། ལྷོད་ལྷོད་བྱས་བཞུགས། བྱས་ཙང་། དེ། སྲས་མོ་ཧན་ལགས་ཀྱིས་ང་གནང་བར་ཐུགས་རྗེ་གནང་ཞུ་གི་ཡིན་ད། དེ་འདྲས་ག་པ། གཙོ་བོ་དེ་སྤྱི་ཁྱབ་ཀྲུའུ་ལགས་དང་ངའི་རི་མོའི་བར་ལ་ལས་འཕྲོ་ཡོད་པ་མཚོན་པ་རེད། རེད་རེད་རེད། ལས་འཕྲོ་ཡོད་པ་རང་རེད། ཡང་བསྐྱར་ཐུགས་རྗེ་གནང་ཞུ་གི་ཡིན། རྗེས་མ་ཁྱེད་རང་ཞལ་ལག་ཡག་པོ་ཞིག་གཏོང་གི་ཡིན་ད། ཡོང་ང་ཡོང་ང་། ཁྱེད་རང་གིས་རྗེས་མ་གསུངས་པས། ཨོ་ཧོ་ལ། རྗེས་མ་ཞུ་གི་ཡོད། ཁྱེད་རང་དུས་ཚོད་ཡོད་པས། ད་ད་ཡུག་ཤ་ན། ལགས་སེ། བྱས་ན་རྗེས་མ་ཡིན་ད། ཡོང་ང་། བའི་བའི། ཨོ་ཞུ་ཨ། ཨོ་ཞུ་ཨ། བའི་བའི། བའི་བའི། སྲས་མོ་སྐུ་གཞོན། ངས་ཉེ་གསལ་ལ། རི་མོ་དེ་རང་གིས་ངར་སྤྲད་པ་ཡིན་བསམ་བྱུང་ཨ། སྲས་མོ་བགྲེས་པ། ཨ་ཅག་རང་དེ་དགའ་མི་འདུག་ཟེར་རབས་བྱས་ཙང་ངས་དེ་བློ་གཅིག་ཉར་ཟེར་ནས་བརྩིས་པ་ཡིན། རྗེས་མ་ཁ་ལག་བཏང་ངོ་། ད་རང་ཡིན་ཙི་མིན་ཙི་མ་བྱས་ན་ཡོང་འདུག་གས། གཙོ་བོ་དེ་རང་གཅུང་མོ་ཡིད་དབང་འཕྲོག་ཡག་རེད་བྱས་ཙང་སྦྱིན་བདག་དེ་ཚང་མས་ཨུ་ཚུགས་མཐའ་སྐྱེལ་བྱས་ངས་རི་མོ་ཉོ་ཡོད་སྲིད། ཨ་སི། ཧན་ལའོ་ཨར། ངས་ག་འདྲས་བལྟས་ནས་རང་ངའི་གཅུང་མོ་འདྲ་པོ་ཁྱོན་ནས་མི་འདུག་དེ་ག་འདྲས་བྱས་པ་ཡིན་ན། རང་གཅུང་མོ་ངས་དྲན་སྐུལ་བྱས་ཆོག་དེ་ལས་སོ་སོའི་ནང་གི་ཞི་མི་དེ་ཡག་པོ་སྲུངས་ཤིག་ཐ་ན་ཏོག་ཙམ་ལྟ་དུས་ཏོག་ཙམ་ཏོག་ཙམ་ཞིག་འདུག་ཨ། ཞི་མི་ཨེ། ཁ་ལ་ཨ་རས་ཁམས་པའི་ཞི་མི་དེ་ཟེར་གྱི་ཡོད། རང་གིས་ཆང་ཁང་ཟེར་གྱི་པས། འདིའི་ཐད་ལ་རང་སེམས་ཁྲལ་བྱེད་དགོས་མ་རེད། གནམ་འོག་ཁྱོ་ག་ཚང་མས་ལྟོ་ཤུལ་བྱས་ནས། ཆང་ཁང་གི་དེ་འདྲ་ཞིག་མ་རེད། གང་ཡིན་ཟེར་ན་འདུ་ཤེས་ཡོད་མ་རེད། སློབ་ཤེས་དེ་འདྲ་འདུག་གས། འདི་སློབ་ཤེས་མ་རེད་ད། འདི་དོན་དངོས་རེད། ཨ་ཅག་རང་སློབ་ཤེས་བྱེད་དྲགས་འདུག་ཨ། ངས་འདུག་སེ་ལྟ་དུས་ཡག་རྟགས་རང་མི་འདུག་ཨ། རང་བསམ་བཏང་བཏང་བཏང་བྱས། མི་ཡག་ཉེས་ཤིག་དང་དབྱེ་བ་ཕྱེ་ཤེས་ཀྱི་ཡོད་པས། ཡོང་ང་། ང་ཡིན་གཅིག་དེ་འདྲས་མེད་ན་ང་འགྲོ་གི་ཡིན། ག་པར་འགྲོ་ག་རི་མོ་བཙོང་ཚར་གྲུ་ཐག་ཅན་འགྲོ་ག་འགྲོ་གི་ཡིན། ཡང་གྲུ་ཐག་ཅན་རྩར་འགྲོ་ཉན་ཡིན་པས། མི་དེ་བློས་འགེལ་མི་འདུག་ཟེར་ངས་བཤད་མ་བྱུང་ངས། བྱས་ཙང་ཨ་ཅག་རང་གིས་ང་བློས་འགེལ་མི་འདུག་ཟེར་གི། མི་དེ་བློས་འགེལ་མི་འདུག་ཨ་ནི་ང་གཉིས་མཉམ་དུ་བསྡད་ན་འཚམ་ཤོས་མ་རེད་པས། ཧན་ལའོ་ཨར། ངས་ག་རེ་བཤད་ནའི་རང་གིས་ཉན་མ་རེད་པ། ཨ་ཙི་ད་འགྲིག་སོང་འགྲིག་སོང་ཨ་ཅག་ག་འདྲས་བྱུང་མེད་ང་རང་ཤེས་ཀྱི་ཡོད། ཨ་ཅག་རང་སྐད་ཆ་མང་དེ་འདྲས་མ་བྱས་ན་ཡོང་འདུག་ཨེ། རང་ཉོན་ཞིག་སྐད་ཆ་མང་བྱས་ན་བུ་མོའི་ཉམས་རྦད་དེ་ཡལ་འགྲོ་ད། ཨོ། འགྲོ་གི་ཡིན་ད། ཡ། ག་རེ་ཡོད། ང་དེ་ལས་ཀའི་སྐོར་བཤད་བྱས་བསྡད་ཡོད། མི་མང་པོ་ཅིག་དང་མཉམ་ལས་སྐོར་སྐད་ཆ་བྱེད་ཀྱི་ཡོད། རང་ད་ལྟ་ཨ་ཅག་གི་གསོལ་སྟོན་ལ་ཡོད་མ་རེད་པས། ཨོ། ང་ད་ལྟ་ཨ་ཅག་དེ་ཡོད། མི་མང་དག་ཅིག་བྱས་དོན་ཐོག་ཡག་མི་འདུག་བྱས་ན་ཡོང་མ་རེད། ནི་ཡ་རང་གིས་ཤེས་ཀྱི་མ་རེད། རང་ད་ཁྱུག་ཙམ་ཁ་བྲལ་བ་ད་ག་ངའི་སེམས་སྟོང་ལྷང་ལྷང་རེ་བྱེད་ཀྱི། ངའི་སེམས་ལ་ན་ཚ་ཕོག་པའི་བཟོ་ཞིག་འདུག་ན་ཚ་ག་རེ། འདི། རང་མ་མཐོང་བ་ད་ག་ངའི་སེམས་ནང་ལ་རྦ་ཀློང་འཁོར་ནོ་རེ་བྱེད་ཀྱི། འགྲིག་འགྲིག་ག་སོང་རེད། ཁ་ལག་ཟས་པས། ཁ་ལག་ཟ་ཡག་དུས་ཚོད་ཞིག་ད་ག་པར་ཡོད་རེད། ད་ལྟ་ངས་དངུལ་མང་ཙམ་བསགས་རྗེས་གཙོ་བོ་དེ་རང་མནའ་མ་ལེན་ཡག་དེ་ཡིན། ངའི་དམིགས་ཡུལ་གཙོ་བོ་དེ་ད་ག་ཡིན། དེ་ད་ཁོང་ཚོའི་ཕ་གིར་ཁ་ལག་ཞིམ་པོ་ཞེ་དྲག་ཡོད་རེད། རང་ཅིག་ཟོ་ད། ལིན་ཨར། ད་ང་ཞེ་དྲག་ཤེས་མེད་ད། རང་དོན་དག་ཡོད་ན་ང་ཁ་པར་རྒྱོབ་ཤོག་ཨ། རང་ཉིད་ལ་ཨ་ཅག་རོགས་པ་བྱེད་བྱེད་དོ། ཡོང་ང་ཡོང་ང་ཤེས་སོང་། ག་རེ་ལྟ་གི་ཡོད། ཡ། དེ་རིང་ངས་ཤིང་ཏོག་ཞིག་ཉོས་མིན་བྲོ་བ་ཞིག་ལྟོས་དང་། རང་ཟོ་ཞིག་ང་ལས་ཀ་ཡོད། ག་པར་འགྲོ་ཨ། ངས་རང་ལ་འཕུར་མཉེད་སྐྱིད་པོ་ཞིག་བཏང་དགོས་ཨ། ཨོ་ཡ། དཀའ་ལས་ཁག་བྱུང་བས། ཨོ་ཙི། དེ་རིང་ཁྱིམ་བདག་ཚོགས་འདུ་ག་རེ་ཟེར་འདུག་ནམ་རྒྱུན་བཤད་ཡ་ད་ག་རེད། ཨང་ག་ཚོད་བཏང་འདུག་ཨང་གཉིས་པ། ག་དུས་ཡིན་ནའི་འགག་རྩ་དེ་ཆུ་ལུད་ཀྱི། ཨང་དང་པོ་རེ་ཞིག་བཏང་ཐུབ་མེད་མི་འགྲོ། རྟག་པར་ཞིག་ཨང་གཉིས་པ་དང་གསུམ་པ་བཏང་རྗེས། ཨང་གཉིས་པ་དང་ནི་གྲ་མ་རེད། འཛིན་གྲྭའི་ནང་སློབ་ཕྲུག་40་ཞེ་གྲངས་ཤིག་ཡོད་རེད་པ། གང་ལྟར་སྦྱངས་འབྲས་ག་འདྲས་ཡོད་མེད་རང་དང་འབྲེལ་བ་མེད་པ། ང་ནི་དངོས་གནས་རང་དཔའ་བོ་གྲུང་གྲུང་ཨེ་ཡིན་བསམ་པས། མ་རེད། ཨང་རིམ་སྒྲིག་ཡག་དེ་མ་གཞི་ནས་ཡག་པོ་མི་འདུག་དེ་སྤུ་གུའི་རང་བཀུར་སེམས་པ་ཕོག་ཐུག་གཏོང་གི། རང་གིས་ཤེས་ཀྱི་ཡོད་པས། ངས་རང་ལ་བཤད་འོ། སྤུ་གུ་ཟེར་མཁན་དེ་གནད་དོན་མང་པོ་ཅིག་ལ་མ་ཤེས་པ་དང་བསམ་ཤེས་མ་ཐུབ་པ་ཡོད་རེད། བྱས་ཙང་ང་ཚོས་དོན་དག་གཞན་དག་ནས་སྐུལ་ལྕག་གཏང་དགོས་རེད། ཡ། ག་རེ་སྐུལ་ལྕག་ངས་བྱས་ན་དེ་མི་ལ་ཕོག་ཐུག་ཟ། བུ་མོ་ག་དུས་ཡིག་ཚད་བཏང་ནས་ང་ནི་ཡང་བསྐྱར་བྱས་བསྡད་དགོས་ཁྱེད་ཀྱིས། རང་དང་འབྲེལ་བ་ག་རེ་རེད། ཡང་བསྐྱར་བྱས་ཡིག་ཚད་བཏང་མ་རེད། དེ་ལས་ང་རས་བཏང་ནས་དགའ་ཡོང་པ། འོ་རེད། གྲུ་ཐག་ཆོད་ཟེར་མཁན་དེ་ཨ་ལིན་དང་འབྲེལ་བ་ཞེ་དྲག་བྱེད་མ་བཅུག་ཨ། ག་རེ་བྱས་སོང་། གང་ཡང་མི་འདུག་ཀྲུང་གོ་བ་ཞིག་ནས་མིང་ག་རེ་བཏགས་ ཤོག་རེད། བློ་ཡི་སི་གྲུ་ན་ཅི། ཨ་ཙི་ང་རའི་ཁ་སྐྱེ་ཉེར་ཞིག་ཉིན་ལྟར་ལས་ཀ་མེད་པ་བྱས། མགོ་བདེ་དྲན་འཕྲུལ་དང་ཁ་སྐད་ཚིག་ཉེར་བྱས་མ་ཚར་བ་དེ་རེད། བྱང་ཤར་མི་ཡིན་པའི་ཁུལ་རེད་དེ། སོ་སོ་ཀྲུང་གོ་ཡོང་མྱོང་མེད་པའི་བཟོ་འདྲ་ཅིག་རང་ད་ལྟ་བར་དུ་ག་རེ་བྱེད་ཀྱི་བསྡད་པ། ད་དུང་མ་ཡོང་བ་ཡིན་ན་ངས་རང་གསང་སྤྱོད་ནང་འཚོལ་ག་ཡོང་རྩིས་ཡོད་ད། ཁྱོད་སི་ལས་ང་དྲན་པ་རེད་པས། རང་དྲན་བྱས་སྐར་མ་གཅིག་མ་མཐོང་ནས་སྙིང་ཡུག་ཙམ་བཞག་འགྲོ་བྱེད་ཀྱི། ངའི་སྤུན་མཆེད་གཅུང་པོས་ག་རེ་བྱས་སོང་། ག་འདྲས་བྱས་ནས་མོ་ཨར་པན་སློབ་ཆེན་གྱི་འབྲིང་རིམ་སློབ་མ་རེད་ད། ངས་ཐོག་རེ་བྱེད་འོང་བསམ་པས། ཡིན་ནའི་ཕངས་ཅིག་ལ་སོ་སོས་འཇོན་གྱི་མི་འདུག་ལོ་སླེབས་ནས་བྱས་ལས་ངོ་དྲག་རེ་ག་རེ་བྱས་སོང་། ད་འོ་ན་ཨར་ལིང་གཅིག་ལྟོས་ད། ཉིན་ལྟར་ཞིག་ག་ས་གར་འཁྱམ་མ་ཚར་བ་དེ། ག་འདྲས་བྱས་ནས་རི་མོ་བྲིས་སུ་བཅུག་པ་ད། མ་ཐག་ས་ལས་སྒྱུ་རྩལ་པ་ཞིག་ད་ཤེས་ཀྱི་ཡོད་པས། འོ་ན་ངའི་གཅུང་པོས་ག་རེ་བྱས་སོང་། ལས་ཀ་སྡུག་ག་རེ་བྱས་འདུག་ཨ། གང་ལྟར་ངོ་དྲག་ཞིག་ཁྱོན་བྱེད་ཡ་མི་འདུག་གལ་སྲིད་ངས་ཚོད་ལྟ་བྱས་ནས་རང་གིས་ང་དགའ་པོ་མེད་པ་ཡིན་ན། ངས་རང་ཐར་པ་མ་བཏང་ཐག་ཆོད་ཡིན། ང་ཡང་ཡིད་ཆེས་མི་འདུག་ཐབས་ཤེས་ག་རེ། ངས་རང་བཤད་ཡོད། ཐབས་ཤེས་དང་པོ་དེ། རང་གི་མཆུ་ཏོ་སྙིང་རྗེ་པོ་དེ་ང་ཨོ་ཅིག་གིས། དེ་ནས་རང་གི་མཆུ་ཏོའི་དྲོད་ཚད་དང་ཚོར་སྣང་གིས་རང་གི་སེམས་ང་ཆགས་ཡོད་མེད་ལམ་སང་ཧ་གོ་གི་རེད། ཡིན་ད། བུ་མོའི་བར་གྱི་བརྩེ་དུང་ཟེར་མཁན་དེ་སོ་སོས་ཐག་བཅད་ན་དགའ་གི་རེད། རང་ཇུས་གཏོགས་བྱས་ག་རེ་འདུག་ཡོང་མ་རེད། དོན་དག་དེ་ང་ཇུས་གཏོགས་བྱེད་ཐག་ཆོད་ཡིན། ཁོ་གཉིས་འགྲིག་ན་ཁྱོན་ནས་ཡོང་མ་རེད། ཨ་ཙི། རང་ཁོ་ལན་ལོག་ཡོད་པས་ཨ། གཉིས་པོ་དེ། གཉིས་པོ་དེ། དྲི་མ་ད་ག་རང་རེད། གཉིས་པོ་དེ། ངས་ཧ་གོ་སོང་། རང་ང་དང་ཁ་བྲལ་ཐུབ་མ་རེད། ད་དུང་གཅིག་ལྟོས་དང་། ད་དུང་ངས་གཅིག་བལྟས་ན། ཨ་ཙི་སོང་མ་ཤེས་ད། རང་ག་རེ་བྱེད་ག་ཡོང་པ། ཨ་ཙི་རང་ལྟ་བྱ་ཡོང་མི་ད། ལས་ཀའི་དོན་དག་སྐད་ཆ་ཡག་པོ་ཞིག་འདུག་ཨ། ཨ་ཙི། ཏཱ་ཅུན། མོ་རང་སུ་རེད་ཨ། ཡང་ཨ་ཅག་ཞིག་ག་ནས་ཡོང་བ་རེད་ཡོ། ཁྱེད་རང་ཁ་བཙུམ་ཨ། ཁྱེད་རང་ཁ་མ་བཙུམ་ག་ཞིག་ད། ངས་ཁྱེད་རང་གཟབ་གཟབ་དེ་ཞུ། རང་ཁ་བཙུམ་ད། རང་ག་རེ་ཟེར་ཡོད། ག་རེ་ལབ་དགོས་རེད། རང་ག་རེ་ཤེས་ཡོད་ཨ། མགྱོགས་མགྱོགས་མགྱོགས་བྱས། ཁྱེད་རང་ཉོན་ཞིག་དེ་རིང་ནས་བཟུང་ཤ་ཁ་ཁ་དང་ཁྲི་སོ་སོ་ཡིན། མ་གཞི་ནས་འབྲེལ་བ་གང་ཡང་མེད་པ། འབྲེལ་བ་ཅན་ཡིན་ག་ཟེར་དགོས་རེད། དེང་སང་ཕྲུ་གུ་དེ་ཚོ་དངོས་གནས་སྒྲུང་བཤད་མཁས་པ་ལ། ཡ། མར་སྡོད་ད། ངས་རང་འགྲེལ་བཤད་རྒྱབ་ཆོག་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། མར་སྡོད་ད་བྱས། མར་སྡོད་ད། གྲུ་ཏཱ་ཅུན། ད་ལྟ་ཁྱོད་རས་དྲི་མ་ཞིག་བཏང་བ་ཡིན་ནའི་སྐྱག་རྫུན་མེད་འགྲོ་བསམ་འདུག་ཨ། དེ་འདྲ་མ་རེད། ལེ། ངས་བཤད་པ་ཉན་ད། མི་གོ་ན་ཡག་པོ་མ་རེད། ངས་ཞུ་འཐེན་ཆོག་ད་ལྟ་ང་ཁྱེད་རང་མཐོང་ནས་ཁ་ནང་བོང་གུ་འཛུལ་ནང་བཞིན་སྐྱོང་མེད་ཤོར་གི། འདི་འདྲས་ཞིག་རང་གིས་སོ་བརྒྱབ་བྱས་མིག་ཆུ་གཏོང་ད། ཡོང་འདུག་གས། ག་རེ་བྱེད་ཡོད་ཅེ། ང་གློད་ད། མ་རེད། འདི། རང་ག་རེ་བྱེད་ཡོད། ད་དེ་འདྲས་མ་བྱེད། ཕར་ཤོག་ད། ཨ་ལེ་གུ་ད། ག་འདྲས་བྱས་ནས་དགོངས་དག་ལབ་དགོས་རེད་པ། དགོངས་དག་ཟེར་ག་རེ་རེད། བུ་མོ་འདི་བྱེད་སྟངས་ལ་བལྟས་ན་སུས་སུ་དགོངས་དག་ཞུ་གི་ཡོད་མེད་མགོ་ཚོས་ཡ་མི་འདུག་ཡོ་ཤོ། དུག་ལོག་བརྗེས་ན་ཐག་རེད་པ། འདི། དགོངས་མ་ཚོམ་ཨ། ངས་ཁྱེད་ཚོ་རྙོག་དྲ་བཟོས་སོང་། གྲོགས་པོ། ད་ལྟའི་བུ་མོ་འདི་རང་དགའ་རོགས་རེད་པས་ཨ། ངའི་མ་འོངས་པའི་མནའ་མ་རེད། ཨ་ཙི། དེ་འདྲའི་མནའ་མ་ལེན་མཁན་ཡིན་པས་ཨ། མ་རེད། མནའ་མ་ལེན་མཁན་ཡིན་ན་རྙོག་དྲ་ཆེ་ཡོད་མ་རེད། གྲོགས་པོ། རང་གི་མ་འོངས་པའི་མནའ་མ་དྲག་རྩལ་སྦྱང་མྱོང་ཡོད་རེད་པས། ཆེད་ལས་དྲག་རྩལ་པའི་བཟོ་འདྲ་ཞིག་འདུག་ཨ། མ་རེད། རྗེས་མ་ངའི་མནའ་མ་འདི་འདྲའི་འཚོལ་མཁན་ཡིན། ག་འདྲས་འདུག་ཨ། ཨ་ཙི་རང་ཆོས་པ་རེད་པས། དེ་འདྲའི་མནའ་མ་ལེན་གྱི་ཡིན་ཟེར། རང་ཤི་ཉེ་རེད་པས་ད་རེད། ཡག་པོ་ཞིག་འདུག་ཨ་ཙི་གཞན་དག་འགྲོ། ང་དང་འཚམ་པོ་བྱུང་བ། དུག་ལོག་བརྗེ་ག་འགྲོ། ཅོ། ད་ལྟའི་བུ་མོ་དེ་འདྲ་ཞིག་མནའ་མ་ལེན་ན་ཉིན་ལྟར་བཞིན་དམག་འཁྲུག་ལྟད་མོ་འཁྲབ་པ་ནང་བཞིན་འཚོ་བ་འཁྲུག་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། བུ་མོ་དེ་འདྲ་ཞིག་མནའ་མ་ལེན་པའི་གཞུག་གུ་སྡུག་པོ་མྱོང་དགོས་ཀྱི་རེད་ད། ལྟོས་དང་། མདུན་གྱི་ཧ་མ་རྟགས་ཅན་གྱི་རླངས་འཁོར་དེ་རྫིག་པོ་ག་ཚོད་མི་འདུག་རྗེས་མ་ང་དངུལ་རེ་ཞིག་རག་ན་ང་ཡང་མོ་ཊ་འོ་དེ་འདྲ་ཞིག་ཉོ་གོ། ཕོ་ཁྱོ་ག་ཟེར་མཁན་དེ་མོ་ཊ་འོ་དེ་འདྲ་བཏང་ན་ཡག་པོ་རེད། ད་ཅོག་རང་ཡང་མོ་ཊ་བརྗེ་རན་ཤག་མོ་ཊ་དེ་བུ་མོས་བཏང་ཡག་བཟོ་རོགས་ཞིག་འདུག་སྟོན་གོ་མོ་ཊ་བཏང་མཁན་དེ་སྐྱེས་པ་ཁྱོ་ག་རེད་ཐག་བཅད་ཐུབ་འདུག་གས། ང་རང་གཉིས་རྒན་ཤག་དོ། ངས་བྱས་ན་བུ་རེད། ཅོག་རང་བྱས་ན་བུ་མོ་རེད་པ། མགྱོགས་ལྟ་ག་འགྲོ། ཡོང་ང་། ཅོག་རང་ཐབས་སུ། དངོས་གནས་བུ་མོ་རེད་ཤག་ད་གིན་ངར་མ་ཞེ་པོ་ཅིག་འདུག་པས་ནི། མོ་ཊའི་རྫིག་པོ་ཞིག་བཏང་འདུག་ཨ། ཨོའེ་མཛེས་མ། མོ་ཊ་བརྗེ་པོ་རྒྱག་པས། གཞན་མ་གཏོགས་རང་དངོས་གནས་ཕོ་ཁྱོ་ག་ཆགས་འདུག་ཨ། ཨ་ཙི་ག་ཆོ་ཡོད། དེ་འདྲ་ཆོག་མི་ཆོག་ག་རེ་མེད་ཁུ་རེད། ང་རྙེད་དགོས་པ་ཞིག་ཝེ། ཐུང་ཐུང་། དེ་རིང་དཀའ་ལས་ཞེ་དྲག་ཁག་བྱུང་། དུག་ལོག་བཀྲུས་རྗེས་ངས་ཕར་སྐྱེལ་ག་ཡོང་བ། བཀྲུ་ཡག་ག་རོགས་རེད། ང་ལས་ཀ་བྱེད་མཁན་མེད། ལས་ཀ་གཞན་དག་བྱེད་མཁན་མེད། ང་ལས་ཀ་བྱེད་ཡག་གི་བསམ་བློ་ག་པར་ཡོད་རེད། ཇའོ་ཞའོ་མོ་གིས་ང་ཆང་ས་རྒྱག་པར་རེ་བ་བཏོན་བྱུང་། ཐུང་ཐུང་། དངོས་གནས་སུ་ཡིན་པས། ག་འདྲས་སུ་འདུག་ག་དུས་ལབ་བྱུང་། ག་འདྲས་ལབ་མེད། ངས་རྗེས་མ་བཤད་བ། ལན་ལབ་དེ་འདྲས་ཡོད་མ་རེད་ད། བྱས་ན་རང་གིས་ཁས་ལེན་པས། ཁས་ལེན་དགོས་ཞུ། ངས་འདི་སྒུག་རྗེས་ཀྲའི་ཀབ་བྱ་འགྲོ་བྱེད་ཀྱི། ཝེ། ང་ཤེས་མིན་ད། ཇའོ་ཞའོ་མོ་གིས་ང་བསུ་ག་སླེབས་སོང་། ཉིན་ལྟར་ཆུ་ཚོད་སྐབས་ནང་བཞིན་དུས་ཐོག་ལ་ཡོང་གི། འོ་ཡ། ང་ཡིབ་ཆགས་འགྲོ་ད། རང་ག་ལེར་ཤོག་ཨ། བྱས་ན་ཡོང་ང་། ཅོ། བུ་མོ་འདི། ཨོ། ང་རང་གཉིས་རྗེས་འདེད་གཏོང་འདུག་ཨ། རང་གིས་རྙེད་དགོས་ཞེས། དོན་མེད་རྙོག་དྲ་བཟོས་འདུག་ཨ། ཞེད་ཡག་ག་རེ་ཡོད་རེད། མགྱོགས་ལོས་ལྟ་རྒྱུ་རེད། ཅོ་རང་གི་ལག་རྩལ་གྱིས་གླགས་འཁེལ་གྱི་རེད་པ། ཨོ་ཡ། མགྱོགས་སུ་གཏོང་། མགྱོགས་ཕྱིན། མགྱོགས་ཙམ་རང་བཏང་པ། མདུན་གློག་དམར་པོ་རེད། ཆུ་ཚོད་ག་ཚོད་སླེབས་སོང་། མོ་ཊ་སླེབས་སོང་ངས། འདུག་སེ། རང་གིས་སྔོན་ལ་བཀོད་སྒྲིག་བྱས་ཤོག་ཨ། དེ་ནས་སང་ཉིན་ཆུ་ཚོད་2པ་ཁོང་ཚོ་ཀུང་སིར་ཤོག་ཟེར་ལབ། འོ་རེད། ཆུ་ཚོད་2པའི་གོང་ལ་ཚོགས་ཁང་གཙང་སྦྲ་ཡག་པོ་བྱས་ཤོག་ལ། གོ་བྱུང་ངས། ཨོ་ཡ། གཞན་དག་གང་མེད། ཨོ། ཨོ་ཨོ། བཞག་ཡིན་ད། ཨོ་ཡོང་ང་ཡོང་ང་། ཨོ་ཡ། བཞག་ཡིན་ད། ཨོ་ཨོ། བཱའི་བཱའི། ཨ་ཙི། ག་རེ་བྱས་ཡོད། ཨ་ཙི། ང་གཟུགས་པོ་འཁྲུ་རྒྱུ་ཡིན། གཟུགས་པོ་འཁྲུ་ཡག་ག་རེ་ཡོད་པ། གཟུགས་པོ་འཁྲུ་མེད་ལ་ཁྲུས་རྒྱབ་རྒྱུ་ཡིན། ཨ་ཙི། ཨ་ཙི། ཏོག་ཙམ་སྒུག་དང་། ཝེ། ཝེ། ཨ་ལིང་ཤ། ཨ་ལིང་། ཨ་ཙི། ང་ལིང་མེད། རང་གིས་ལེན་ད། སྨྱོན་པ་འདི་ག་པར་ལིང་མེད། ཝེ། ག་རེ་བྱས་སོང་། དངངས་སྐྲག་མ་བྱེད་ཨ། རང་དངངས་སྐྲག་མ་བྱེད་ཨ། ངས་ལམ་སང་ཡོང་ཆོག་འོ་ཡ། ཨོ་ཨོ། ལམ་སང་ཡོང་། བཞག་ཡིན་ད། ཨ་ལིང་ག་རེ་བྱས་འདུག་ངས་མགོ་བ་དོ། དེ། ཨ་ལིང་ག་རེ་བྱས་འདུག་བྱས། མོ་ཊ་བརྡུངས་ཤག་ད་ལྟ་སྨན་ཁང་ཡོད་ས། ཚབས་ཆེ་ལོས་ཡིན་ན། ངས་ཤེས་མ་བྱུང་། ད་ལྟ་ག་རུ་ཉན་ཡིན། ང་ཡང་མཉམ་དུ་ཡོང་གི་ཡིན། སྟོད་ཐུང་ག་དོ། འདི་ག་ཉན་མེད་པས། ཁ་པར། ང་ཡང་མཉམ་དུ་ཡོང་གི་ཡིན། ང་རང་ཤིང་བྲིས་པ། རང་བུ་མོ་ཉར་བྱས་སྡོད་ཨ། བྱས་ན་ག་ལེར་རྒྱུགས་ལ། སུ་མྱ་ངན་ཞུ་གི་ཡོད། རང་ལ་ཞུ་གི་ཡོད། བྱས་ན་ཡར་གཟིགས་ཀྱིན་ད། ཨ་ལི། ཨ་ཅག་ཨ་ལི། ཨ་ཅག་ཨ་ལི། ག་རེ་བྱས་སོང་། ག་པར་རྨས་སྐྱོན་ཕོག་བྱུང་ཨ། མགོ་ནས་རྐང་པ་བར་དུ་ག་ས་ག་ལ་རྨས་སྐྱོན་ཕོག་བྱུང་། ག་འདྲ་བྱས་པ་རེད། བརྟག་དཔྱད་བྱས་པས་ཨ། སུས་བརྡུངས་བྱུང་ཨ། རྡུང་མཁན་སུ་རེད། མི་དེ་རེད། ངེད་གཉིས་ག་འདྲ་བྱས་པ་རེད། འདི་ཡང་གསལ་པོ་བཤད་ཀྱིན་ད། ངས་མོ་རང་སྨན་ཁང་ལ་བསྐྱལ་བདེན་པ་ཡིན། ཡིན་ནའི་ངས་མོ་ཊའི་རྐུབ་བརྡུངས་མཁན་མོ་རང་ད། བརྡུངས་ཚར་བའི་རྗེས་ལ་ངས་མོ་རང་སྨན་ཁང་སྐྱེལ་ག་ཡོང་བ་ཡིན། གསལ་པོ་བཤད་ན་གཞུང་ཕྱོགས་སྔ་མ་ང་རེད་ད། རང་གིས་གློ་བུར་དུ་མོ་ཊ་མ་བཀག་ན་ངས་རྡུང་གི་རེད་པས། གློ་བུར་དུ་བཀག་པ་ཟེར་ག་ཟེར་རེད། གློག་དམར་འབར་ཙང་དེར་བཏང་པ་ཡིན། རང་གིས་ང་ཚུར་བརྡུངས་བྱུང་ཨ་ཅག་ལགས། ཨ་ཅག་ལགས་ཟེར་ག་ཟེར་རེད། རང་ཨ་ཅག་ལ་བྱིན་འགྲོ་ཨ་ཁུ་ལགས། སྲས་མོ་སྐུ་ཞབས་འགྲིག་སོང་ཨ། སྲས་མོ་སྐུ་ཞབས་ཟེར་ག་ཟེར་རེད། ཨ་ཅག་དར་མ་ལགས་འགྲིག་སོང་ཨ། སློབ་གྲྭ་ཞིག་འགྲོ་མྱོང་མེད་པ་འདྲ་སྐད་ཆ་ག་རེ་བཤད་ཡོད་རེད། ཚར་གཅོད་མ། རྒྱ་ལམ་ཚར་གཅོད་མ། རང་གྱོང་པོ་འདུག་འགྲིག་སོང་ཨ། སྨྱོན་པའི་བཟོ་ཞིག་འདུག་ང་བུད་མེད་དང་ཁ་རྩོད་རྒྱག་མེད། ཨ་ཁུ་ན་ཞིག་སྐྲག་ཡ་མི་འདུག་ཡ། སྐུ་ཞབས་ཀྲང་ལགས། འདི་ངའི་མིང་བྱང་ཡིན། ཨོ། དགོངས་མ་ཚོམ། གལ་སྲིད་གནད་དོན་ག་རེ་འདུག་ན་ང་འཚོལ་ག་ཤོག་ད། ཨ་ཅག་ག་རེ་བྱས་ཡོད། ཨ་ཅག་ལ་ད་གྲོགས་ག་རེ་འདུག་དོན་དག་ག་རེ་ཡིན་ནའི་ང་འཚོལ་ག་ཡོང་རོགས་གྱིས། ང་རང་བྱས་པ་འགན་འཁྱེར་ཐུབ་པ། ཡ། ཨུ་ཙི། རི་མོ་ཁང་གི་བར་ག་བ། སྒྱུ་རྩལ་མཁན་ཅན་རེད་འདུག་ངོ་ཤེས་ཙང་དགའ་པོ་ཞེ་དྲག་བྱུང་། ཧང་སངས་སོང་ངས། ཧ་ལས་སོང་ངས། སྒྱུ་རྩལ་མཁན་ཅན་གྱིས་མོ་ཊ་བརྡུངས་ཙང་སོ་སོའི་ཨ་སྲུ་ཡིན་བསམ་མི་འདུག་པས། ཙི་ཉུང་ཤོད་ད། ག་འདྲ་བྱས་པ་རེད། རང་གིས་མི་མོ་ཊ་བརྡུངས་ཙང་ནོར་མཁན་དེ་རང་རེད། མིའི་སེམས་བཟང་བྱས་ཏེ་སྨན་ཁང་བསྐྱལ་བ་རང་གིས་རྣམ་འགྱུར་ཡག་སྟོན་དགོས་རེད་པ། དགོངས་དག་ལབ། ག་རེ་ང་ལབ་བྱས། ཨ་ཙི། རེད་རེད་སོ། དགོངས་དག་ཟེར་ལབ་མི་དགོས། ལབ་དགོས་ཡ་མི་འདུག་ཡིན་ནའི་ཁྱེད་རང་གི་གཅུང་མོ་སློབ་གསོ་ཡག་པོ་སྐྱོན་དགོས་འདུག་ག་དགའ་རོགས་ཀྱིས་གཡུག་པ་ཙམ་མ་རེད་པས། དེ་འདྲས་བྱེད་དགོས་ཡ་ཨ་ཡོད། མོ་ཊ་བཏང་རྗེས་ག་ས་ག་ལ་བརྡུངས། མི་བརྡུངས་ན་དཔེ་བསགས་ཀྱི་རེད་པ། ར། ལྟོས་དང་། གཤིས་ཀ་དེ་བལྟས་ན་ཡག་པོ་སྐྱོན་དགོས་ཀྱི། དེ་འདྲས་བྱས་ན་རྗེས་མ་ཡང་དགའ་རོགས་ཀྱིས་གཡུག་གི་རེད། ར་ལས་ཁ་ནག་ཞིག་ཨ་ཙི། ད་འགྲིག་སོང་། དེ་འདྲས་བྱེད། ང་ཚོ་ད་རེས་ངོ་ཤེས་པ་རེད། རེད་པ། འདི་ངའི་མིང་བྱང་ཡིན། ཁྱེད་ཚོའི་མོ་ཊ་སྐྱོན་ཡོད་པ་དང་། ད་དུང་མི་ལ་རྨས་སྐྱོན་ཕོག་འདུག་ན། ང་ལབ་དང་། ངས་འགན་འཁྱེར་ཆོག་ཐུགས་རྗེ་གནང་སྐུ་ཞབས་རང་ལགས། དེ་རིང་དངོས་གནས་དགོངས་མ་ཚོམས། ངས་གཅུང་མོའི་ཚབ་བྱས་དགོངས་དག་ཞུ་གི་ཡིན། ངས་ངོ་སྤྲོད་བྱས་ཆོག་ཁོང་སྐད་གྲགས་ཡོད་པའི་ཁོག་ནད་ཚན་ཁག་གི་ཀྲུའུ་རེན་ཡོན་ཀྲང་ལི་ལགས་དང་། རྗེས་མ་ནས་ན་ཚ་ག་རེ་ཡོད་ནའི་ཁོང་བཙལ་ན་འགྲིག་གི་རེད། སྣང་དག་ཡོད་མ་རེད་ད། ཡོན་ཀྲང་ལི་ལགས། ང་ཨེམ་ཆི་ལི་ཟེར་འབོད་ན་འགྲིག་པ། ཡང་མིན་ན་ལི་ཅན་ལིན་ཟེར་འབོད་ད། ཨེམ་ཆི་ལི་ལགས། ངའི་གཅུང་མོའི་བརྟག་དཔྱད་འབྲས་བུ་ག་འདྲས་བྱུང་སོང་ལགས། ངའི་མགོ། གལ་ཆེན་པོ། བརྟག་དཔྱད་ཀྱི་འབྲས་བུ་ཚང་མ་ངས་བལྟས་པ་ཡིན། སྣང་དག་མི་འདུག་མགོའི་སི་ཏི་གི་སྤྱིན་ཤོག་འདི་རེད། གལ་མི་འདུག་ཨ་ལེ། ཨ་ལེ། ཐུགས་རྗེ་གནང་། ཐུགས་རྗེ་གནང་། གལ་མེད་རེད། ཧ་ཅང་སྟབས་ཡག་སོང་། ཨོ། འདི། ཨ་ཅག་ད་ང་གཉིས་འགྲོ། ངས་ཨ་ཅག་རང་བཤད། ང་ནི་གྲོད་ཁོག་ཞེ་པོ་ལྟོགས་ཤག་ཨོ་ཧ་ས་འགྲོ། དེ་ནས་ཨེམ་ཆི་ལགས། དངུལ་དེ་མི་དེ་སྤྲད་ད། ཨ་ཙི། འདི་འདྲས་ག་ཡོང་གི་རེད། ང་ཚོ་སྤྲད་འོ་ཞེས། གལ་ཆེ་མ་བྱེད། པར་རང་སྤྲད་བཅུག་འགྲོ་ད། ཁྱད་མཚར་ཞིག་མི་འདུག་ཨ། འགྲོ་འགྲོ་འགྲོ། ཐུགས་རྗེ་གནང་། ཡུག་ཤོག་འགྲོ། ཐུགས་རྗེ་གནང་། དགོངས་པ་མ་ཚོམས། ད་མ་སོང་ད། དེ་རིང་ག་འདྲས་བྱས་པ་རེད། ག་རེ་བྱས་པ་རེད། ག་རེ་ག་རེ་བྱས་པ་རེད། གྲུ་ཐག་ཆོད་ཟེར་གྱི་ཡོད། དེང་གི་སྐུ་ཞབས་ཀྲང་རེད། སྐུ་ཞབས་ཝང་རེད། དེ་གཅིག་ཟེར་གྱི་འདུག་དགའ་རོགས་ཀྱིས་གཡུགས་པ་རེད་ན་གཅིག་ཟ་རོགས་པ། ག་རེ་བྱས་པ་རེད། མི་དེ་ཆམ་ལགས་ཀྱིས་རང་བཞག་ཆམ་ལགས་ཀྱིས་ཀྲང་། འོ་ཡ། ད་སྐད་ཆ་ཡོད་མ་བ་གཙོ་གནད་ཤོད་ཤིག་གྲུ་ཐག་ཆོད་ཟེར་གྱི་ཡོད། ད་ཅག་གྲུ་ཐག་ཆོད་གཙོ་གནད་ལ་ག་དུས་གྱུར་པ་རེད། འགན་མ་བླངས་ཤིག་ངས་ཨ་ཅག་རང་བཤད། ཉིན་མོ་དེ་རིང་ནས་བཟུང་མི་དེ་ངའི་སེམས་ནང་ནས་རྩ་འགོག་བཏང་པ་ཡིན། དོ་དགོང་ཕར་ལོག་རྗེས་གཉིད་སྐྱིད་པོ་ཁུག་སོང་ན་སང་ཉིན་ནས་བཟུང་མི་དེ་བཟོ་ལྟ་ག་འདྲ་ཡིན་མིན་ངས་བརྗེད་པ། ད་ང་སྐོར་མ་ཤོད་ཨ། གྲུ་ཐག་ཆོད་སུ་རེད། ངོ་ཤེས་མེད་ད། ད་རང་བཤད་རྒྱུ་ཞོག་ཤིག་གཉིད་ཁུག་རྗེས་མི་བརྗེད་ཀྱི་རེད་ཟེར། གཉིད་ཁུག་རྗེས་མི་བརྗེད་ཀྱི་ཡོད་ན། རང་གིས་རྒྱ་ལམ་སྒང་ལ་ག་ས་ག་ལ་མི་ལ་རྡུང་ག་འགྲོ་གི་རེད་པས། ཨ་ཙི། ད་འགན་མ་ལོན་ད། ང་མོ་ཊ་རྡུང་ཡ་གྲུ་ཐག་ཆོད་ཆེད་དུ་རེད་བསམ་བྱུང་ངས། ཨ་ཙི། ད་ག་རབ་བསྟན་བཤིག་ལ་མ་སྐོ་ཟེར་མཁན་ཚང་མ་ཆམ་ལགས་ཀྱིས་ཀྲང་ཟེར་མཁན་དེ་རེད། ག་འདྲ་བྱས་ནས་གང་ལྟར་རང་སེམས་ནང་གསལ་ཤོས་ཤེས་ཀྱི་རེད། རང་མི་སུ་ཐུག་ནས་དེའི་དགྲ་བསགས་ཀྱི་མ་སྡོད་ད། ད་ལྟ་རང་ལོ་30ལྷག་ཙམ་སླེབས་པའི་བུད་མེད་རེད་ད། ཁྱོ་ག་ཡག་པོ་བཙལ་རྗེས་གནས་བཟོད་བདེ་བོའི་ངང་འཚོ་བ་སྐྱེལ་དགོས་རེད། རང་ཉིན་ལྟར་ག་ཡིན་དེ་ཡིན་མེད་པ་འདུག་སེ་འཁྱམས་བྱས་མ་སྡོད། དེ་འདྲ་བྱས་ན་པཱ་ལགས་ཨ་མ་ལགས་ཐུགས་ཁྲལ་ག་ཚོད་ཡོང་མ་རེད། ད་ག་རེད། ངས་འཚོལ་མི་ནས་འཚམ་པ་ཞིག་དགོས་རེད་པ། ལ་མདོག་དེ་འདྲ་མོ་ད། སུས་ལ་མདོག་འཚོལ་ཟེར་གྱི་འདུག་སུས་ཨུ་ཚུགས་རྒྱག་གི་འདུག་ཨ། རེད། ཨུ་ཚུགས་རྒྱབ་ཉན་མི་འདུག་བྱས་ཙང་ང་ད་ལྟ་ཡག་པོ་ཞིག་འདུག་འཚམ་པ་ཞིག་མ་རྙེད་ཙང་འདུག་སེ་བསྡད་ཀྱི་ཡིན། ཧན་ལའོ་ཨར། མ་ཡ། ད་ད་ག་བཞག་རོགས་ཤིག་ཨ་ཅག་རང་གིས་ལོ་མང་པོ་བཤད་བྱུང་། ཨ་ཅག་རང་དང་ཕ་མ་གཉིས་ཀས་ང་སློབ་གསོ་རྒྱབ་པའི་སྐད་ཆ་དེ་གས་ང་ནི་ངག་འཁྱོར་ཞིག་འགྲོ་རོགས་བྱེད་ཀྱི། ད་ད་གས་འགྲིག་སོང་། བཤད་མ་དགོས། ཧ་གོ་སོང་ངས། ཨ་ཅག་དངོས་གནས་བྱས་ན། ངས་འདུག་སེ་དུས་ཆང་ས་སྐྱེལ་བའི་དོན་དག་དེ་ང་འཕྲོད་པོ་ཁྱོན་ནས་མི་འདུག་བྱས་ཙང་ང་ཨུ་ཚུགས་མ་རྒྱབ་རོགས་བྱེད། གལ་སྲིད་ང་ཚ་ཁ་རི་ཁ་ཞེ་དྲག་བཏང་པ་ཡིན་ན་ངས་ཡང་སེམས་ཐག་བཅད་ནས་མི་ཚེ་གཅིག་ཧྲང་ཧྲང་བྱས་བསྡད་རེད་ད། ཨ་ནི་ང་རང་ང་རང་སྡུག་གཏོང་རྒྱུ་རེད། ཧན་ལའོ་ཨར། རང་ད་ལྟ་ལོ་ཆུང་ཆུང་མ་རེད་ད། རང་བསམ་བཏང་དང་། སྤུ་གུ་ན་བའི་བཟོ་འདྲ་ཞིག་འདུག་སྤུ་གུ་ན་བ་ག་ཚོད་རེད། ང་མི་དང་འབྲེལ་བ་བྱེད་མཁས་པ་ད། ངས་བྱས་ན་ཁྱོ་ག་ཟེར་མཁན་དེ་མཐུན་ན་མཉམ་དུ་བསྡད། མ་མཐུན་ན་ཁ་བྲལ་རྒྱུ་རེད། ཧ་ལས་ཡ་ག་རེ་ཡོད་རེད། རང་བཟའ་ཟླ་ཅོག་ཁྲེན་ཁོའི་ཐག་རེད་ད། ཡག་པོ་བྱས་དྲུངས་ཤིག་རང་གིས་བསམ་ནང་བཞིན་ལམ་ཀུ་ཅོ་དེ་འདྲ་མི་འདུག་ཨ། ཡ་ཡ། རང་སྨྱོ་འདུག་ཨ། ཁྲེན་ཁོས་རང་གནོད་སྐྱེལ་བྱུང་ངས། ཡང་རླུང་ལངས་ག་བྱས། རང་ཉོན་ཤིག་གནམ་འོག་ཁྱོ་ག་ཚང་མ་ཕོ་རོག་ནང་བཞིན་ཚང་མ་ཚོས་གཞི་ནག་པོ་རེད། ངས་བལྟས་ན་དེ་རིང་རང་ཕོ་རོག་དཀར་པོའི་བཟོ་འདྲ་ཆགས་ཤག་ནི་རྗེས་རྒྱུན་རིང་ནི་ཤི་ས། མོ་ཊ་དེ་དུས་ཐོག་སླེབས་སོང་། སྐར་མ་25ལས་ཞུ་བ་ལས་མ་སོང་། དཀའ་ལས་ཁག་ཅིག་གས། དེ་རིང་བྱེད་སྒོ་སྤེལ་ཡག་དེ་ཡག་པོ་བྱུང་སོང་ངས། ཡག་པོ་ཞེ་དྲག་བྱུང་སོང་། ཡིན་ནའི་དུང་དུང་ཙ་ནས་གཡར་བའི་དུག་ལོག་དེ་ང་ཏོག་ཙམ་ཆེ་དྲགས་ཤག་དུག་ལོག་ཆེ་དྲགས་མ་རེད། རང་རྐང་ཕྱིན་པ་རེད། ངས་ཁ་ལག་བཟོས་ཚར། ཕར་ཕྱིན་བྱས་ཟས་ཆོག་རེད། ཉིན་མོ་གང་དཀའ་ལས་ཁག་ཆེ། ད་ལྟའི་དུས་དེ་ང་བློ་བདེ་ཤོས་དང་ལྷོད་ཤོས་རེད་ཤག་ད་ཁོང་པ་སྐྱིད་མ་རེད་ཡ། ཚོ་ཤོག་ལོག་འགྲོ། ང་ཡོང་དེ་འདྲའི་ནང་ལོག་འདོད་མི་འདུག་ཏོག་ཙམ་སྐོར་རྒྱབ་བྱས་བསྡད། རང་དཀའ་ལས་ཁག་མི་འདུག་གས། དཀའ་ལས་ཨོ་ཙི་ཁག་ཅིག་མ། ཡ་ཚོ་ད་ངས་ཁྲིད་གོ། ཤོག་ད། བསྡད་ཚར་བས། འགྲོ་གིན་ད། གཅིག་གཉིས་གསུམ། ལྟོས་དང་། འཛུལ་སོང་འཛུལ་སོང་། ལྟོས་དང་། ཨ་མ་ལགས། གཞི་ནས་ལོག་ཕེབས་པས། བསམ་ལགས་ག་འདྲས་འདུག་ངས་ཁ་པར་བརྒྱབ་པས་ནི་ཁོང་གིས་སྣང་དག་མེད་གསུང་གི། སྣང་དག་མི་འདུག་ད་ཉལ་ཁ་རྒྱུག་ཆབ་ཞེ་དྲག་ཆགས་ཤག་མགྱོགས་སུ་རྒྱུགས་ཤིག་བུ་མོ་རང་ཉལ་ཁ་རྒྱུགས་ཤིག་རྒྱུགས་ཤིག་ཡང་སེ་གཉིད་ལམ་འདྲ་འགྲོ་གི་རེད་པ། པཱ་ལགས་མ་གཟིམ་འཇག་གནང་གོ། ཨ་ལིང་ག་རེ་བྱས་འདུག་གལ་ཆེན་མི་འདུག་མོ་རང་གི་མིང་མོ་འདྲ་འདུག་མི་ཚོ་སྨན་ཁང་བསྐྱལ་ནས་ད་དུང་མོ་རང་བདེན་པོ་ཡོད་པའི་བཟོ་འདྲ་བྱེད་ཀྱི། རྫོགས་རྒྱུ་མེད་སྐོར་བཤད་རྗེས། ད་དུང་ང་ཁ་ལག་ཟ་གར་ཁྲིད་བྱུང་། ཨ་ལིང་སུའི་བརྒྱུད་ཁྲིད་ན། འདི་བཤད་དགོས་འདུག་གས། ཕ་མའི་བརྒྱུད་ཁྲིད་པ་རེད། པཱ་ལགས་བརྒྱུད་ཁྲིད་མེད་ན་ཨ་མ་ལགས་བརྒྱུད་ཁྲིད་པ་རེད། ཨ་རོ། ད་ཡིན་ན་ང་དཀའ་ལས་ཀྱིས་ཤི་སོང་། ད་རེས་ག་རེ་བྱས་སོང་། སྐད་ཆ་མ་བཤད་བྱས་ང་གནོད་སྐྱེལ་མི་འདུག་དུང་དུང་ཆང་ས་རྒྱབ་ཉེན་རེད་ཤག་དངོས་གནས། ཆང་གཏམ་བཟང་རེད་པ། དུང་དུང་དགའ་ཐག་ཆོད་ཤག་སོ་སོ་ན་གཞོན་འདི་འདྲའི་སྒང་ལ། སུ་ཡ། ལོ་ཤས་ནང་རང་དཀའ་ལས་ཁག་སོང་། ཕར་སྡུག་རུས་བྱེད་ད། དུས་ཚོད་རྒྱུན་རིང་མ་འགོར་བར་ང་གཉིས་གཉིས་འཚོ་བ་སྐྱིད་པོ་སྐྱེལ་ཡ་རག་རེད། རང་སྐད་ཆ་མ་བཤད་བྱས་ག་རེ་བྱས་སོང་། ངས་བཤད་པ་ཡིད་ཆེས་མི་འདུག་གས། ཡིད་ཆེས་ཀྱི། ཝེ། དུང་དུང་དང་བྱེད་པོ་རྒྱུ་དེ་ཆང་ས་རྒྱབ་ཉེ་རེད་པས། དུང་དུང་ཁོ་གཉིས་ཆང་ས་རྒྱབ་འགྲོ་རེད། མི་དེ་འདྲ་མ་ཤེས་ད། དུང་དུང་དང་སྲས་བྱེད་པོ་རྒྱུ་དེ་ཆང་ས་རྒྱབ་ཙང་རང་སྨོན་གི་མེད་འགྲོ། དེ་འདྲའི་རྒྱུན་རིང་པོ་ཞིག་ད་འཁྱོལ་རེད་པས། ངའི་གྲོགས་མོ་མ་མ་རྒྱབ་ར་ཤི། ངས་འདི་འདྲས་གསུངས་མེད་ད། རང་གི་བཤད་སྟངས་ལ། ག་རེ་བྱས་སོང་། ཡང་སྐད་ཆ་མ་བཤད་བྱས། ང་དངོས་གནས་ཉམས་རེ་ཟིན་གི། ངའི་གྲོགས་མོ་ཡག་པོ་བྱུང་ན་རང་གི་མེད་འདྲ། སྐད་ཆ་དེ་ག་རེ་ཟེར་གི་རེད། ངའི་གྲོགས་མོ་ཡག་པོ་བྱུང་ན། ང་གཉིས་ད་ལྟ་ཡག་པོ་མེད་དེ་མངོན་གསལ་དོད་འགྲོ་བསམ་འདུག་གས། རང་འདི་ག་རེ་ཟེར་གི་རེད། ང་གཉིས་མི་གཞན་དག་ནང་བཞིན་དངུལ་མེད་པས་མ་གཏོགས་གཞན་དག་ག་རེ་སྐྱོ་འདུག་ཨ། རེད། ངས་ད་ག་ཟེར་ཡོད། བྱས་ཙང་ངས་དོན་དག་འདི་བཤད་པ་རང་ལ་ཕོག་འགྲོ་ཉེན་ཞིག་མ་རེད་ད། ང་ཕོག་འདུག་རང་ལ་ཕོག་འདུག་རང་གིས་དོན་དག་འདི་ཚོ་སྣང་བ་གཏོང་གི། བྱས་ཙང་ང་རང་སྐད་ཆ་ཕོག་གི། འགྲིག་སོང་འགྲིག་སོང་། ད་བཤད་མེད། ཡང་རྒྱག་རེས་ཤོར་པ། ང་རྒྱག་རེས་ཤོར་བ་ཞིག་མི་འདུག་ཡིན་ནའི་དོན་དག་འདི་འདྲས་ཅིག་ཆེད་དུ་རྒྱག་རེས་ཤོར་ན། ཆོ་ག་རེ་ཡོད་རེད་བསམ་པས། སི་ཡ། རང་གི་གཤིས་ཀ་དེ་ང་གཉིས་ཐོག་མར་ངོ་ཤེས་དུས་ད་བྱས་ན་འགྱུར་ལྡོག་ཞེ་དྲག་ཕྱིན་མི་འདུག་གས། ཧ་གོ་གི། ཡིན་ནའི། རང་བྱེད་སྟངས་མང་པོ་ཅིག་ལོ་མང་པོ་འདི་གའི་ནང་འགྱུར་ལྡོག་ག་གེ་བྱུང་མི་འདུག་བཤད་སྟངས་ལ། སུན་ཡང་རེད་འདུག་ཝེ་ཝེ་ཝེ། ཁ་ལག་ཟ་དུས་རོགས་ཚོའི་སྒང་ལ་མ་ཤོག་ཟེར་ཐེངས་མ་ག་ཚོད་བཤད་མ་ཤོག་ཞོགས་ཀའི་ཚོགས་འདུ་འདི་རང་གིས་གཙོ་སྐྱོང་བྱེད་ཨ། ང་ཕྱི་ཙམ་ཡོང་གི་ཡིན། རང་ལས་ཀ་ཡོད་པས། ཨ་ལིང་སར་འགྲོ་གི་ཡོད། ཨ་མ་ལགས། ང་སློབ་གྲྭ་གྲོལ་སོང་། བསམ་ལགས་སར་ཕྱིན་འགྲིག་རེད་པས། སློབ་གྲྭ་གྲོལ་རྗེས་སློབ་སྦྱོང་བྱེད་དགོས་མེད་པ་དང་སྦྱོང་ཚན་འཁྲིད་དགོས་མེད་ན་ཕྱིན་འགྲིག་རེད། ཡང་དེ་འདྲས་གསུང་གི། ངས་རང་ཨ་ལིང་སར་སྐྱེལ་འོ། མི་དགོས། ང་རང་མོ་ཊ་བཏང་འགྲོ་གི་ཡིན། ཞོགས་ཚོགས་གཙོ་སྐྱོང་བྱས་ཀུང་སི་ནང་ལས་ཀ་དེ་ཚོ་རང་གིས་འགན་མང་ཙམ་འཁྱེར་ཤོག་ཨ། ཤེས་སོང་། ཏུང་ཧྲང་ཇུས་གཞིའི་ཡི་གེ་དེ་ཡིན་གཅིག་ཞུ་དག་མཐའ་མ་གཏོང་ལ། ཤེས་སོང་། གལ་སྲིད་གནད་དོན་མི་འདུག་ན་ལམ་སང་ཁོང་ཚོར་ཅིག་སྤྲོད། ཤེས་སོང་། ངེས་པར་དུ་ཆུ་ཚོད་11་ནས་མ་འགྱངས་བྱེད་ལ། ཤེས་སོང་། མགྱོགས་སོ། ཕྱིན་ཆད་བྱས་ནས་ཡོང་མ་རེད། ག་རེ། མགྱོགས་བཟོ་བྱས་ཕྱིན་ཆད་ལ་ཡོང་མ་རེད། ཡོང་ང་ཡོང་ང་། ཨོ་ཡ། ད་ང་འགྲོ་གི་ཡིན། པཱ་ལགས། ང་ཁྱེད་རང་མཉམ་དུ་འགྲོ་གི། ཏོག་ཙམ་ནས་ངས་སྐྱེལ། མོ་ག་པཱ་ལགས་འཐེན་ཐུབ། རེད་རེད་འགྲོ། ཅ་ལག་མ་སླེབས་ཤིག་ལ། ཧ་གོ་སོང་། ངས་ཧ་མ་གོ་བ་གང་ཡང་མི་འདུག་ཁྱེད་ཚོས་ལོ་གཅིག་ནང་ཁང་གླ་མང་པོ་དེ་འདྲས་སྤར་བྱས། དེ་འདྲས་སྤར་ན་ལུགས་དང་མཐུན་གྱི་རེད་པས་ཨ། ད་ཞིག་དུས་ཁྲོམ་རའི་ཁར་ཟིང་ཞེ་དྲག་འདུག་གས་ནི་གྲོད་ཁོག་རྒྱག་ཡ་མེད་པའི་ཁང་བདག་དང་བ་སྐྱེ་བ་ཁྱེད་ཚོས་བཟོས་འདུག་ཉིན་གཅིག་ཁྲོམ་ར་དེ་འཐོར་ཞིག་ཕྱིན་སོང་ན། མཇུག་འབྲས་ངན་པ་དེ་ཁྱེད་ཚོས་འཁྱེར་རྒྱུ་རེད། སྐད་ཆ་ཡག་པོ་བྱས་ཤོད་ད། གནས་ལུགས་མ་ཤེས་མཁན་ཁོང་ཚོ་རེད། རང་ང་དེ་བཤད་བྱས་ཕན་ཐོགས་ག་རེ་ཡོད་རེད་ཨ། ཁང་གླ་ཡག་དང་འབྲེལ་བ་ཡོད་རེད་པས། ང་ཆོ་མེད་པ་དེ་བཤད་མི་དགོས། གྲོང་པའི་ཁང་པ་ང་ཚོ་དང་གཅིག་པ་ཡིན་ནའི་ཟླ་བ་གཅིག་ལ་སྒོར་མོ་2200་སྤྲད་ཀྱི། ག་རེ་གཡར་འདོད་མི་འདུག་གས། གཡར་འདོད་མེད་ན་གཡུག་ཞོག་རྒྱུགས། ད་དུང་གཡར་མཁན་མང་པོ་ཞིག་ཡོད། དངུལ་ཐོལ་པ་སྤྲད་ཀྱི་ཟེར་འདུག་ཨ། རང་སྐད་ཆ་དེ་ག་རེ་ཟེར་གྱི་རེད་ཨ། ཝེ། ཝེ། རང་སྐད་ཆ་དེ་བཤད་བྱས་ག་རེ་བྱེད་ཨ། དེ་འདྲ་བྱས་ན་རླུང་ལངས་རོགས་རེད་པ། དོན་དག་ཁག་ཅིག་གསལ་མ་ཤར་ཡོང་མི་འདུག་མི་དེ་ཚོས་གནས་ལུགས་རྒྱུ་མཚན་ཁྱོན་ཤེས་ཀྱི་མི་འདུག་ང་རང་གཉིས་ད་ལྟ་མུ་མཐུད་ཁང་པ་དེ་གཡར་མཁན་རེད་མ་གཏོགས། གནས་ལུགས་རྒྱུ་མཚན་བཤད་བྱས་ག་རེ་ཆོག་རེད། ད་དུང་དེ་འདྲ་བཤད་པ་ཡིན་ན་ང་གཉིས་ལ་གཡར་གྱི་མ་རེད་ད། འགྲིག་སོང་། རང་ཇུས་གཏོགས་བྱེད་མི་དགོས། རང་གཞུག་གུ་སླེབས་པ། རྒྱུགས་ཤིག་གནས་ཚུལ་དེ་ཚོ་ངས་གསལ་བཤད་ཐུབ་པ། ཡང་མིན་ངས་ཁོང་ཚོར་བཤད་ག་མི་དགོས། ང་རང་གསལ་བཤད་ཐུབ་པ། རང་རྒྱུགས་ཤིག་བྱས་ན་རང་གིས་སྐད་ཆ་ཡག་པོ་བྱས་ཤོད་ལ་གོ་བྱུང་ངས། སྣང་དག་མི་དགོས། འདི་ད། ད་ནང་རང་གིས་ཉན་བྱེད་ཤིག་ང་རང་གཉིས་མུ་མཐུད་ཁང་པ་ད་ག་བསྡད་ཡག་རེད། གཞན་དག་ཕྱིན་པ་ཡིན་ན་འདི་ལས་གོང་ཆེ་གི་རེད་ད། ཡོང་ང་ཤེས་སོང་། རང་རྒྱུགས་ཤིག་དོན་དག་ཡོད་ན་ང་ཁ་པར་རྒྱོབ་ཤོག་ཨ། འགྲོ་གི་ཡིན་ད། ཨོ་ལེ། ཨ་ཅག་ཀྲང་ལགས། ང་ཞའོ་ཝང་ཡིན། ཨ་ཙི། ཁྱེད་རང་སྐུ་ལུས་མ་གནང་ད། ཀྲའོ་ཆོན་ད་ག་རེད། ཚན་རིག་ཞིབ་འཇུག་བྱེད་མཁན་སོང་ཙང་མགོ་མཁྲེགས་པོ་ཞེ་པོ་ཅིག་འདུག་ཁྱེད་རང་གིས་ཐུགས་ལ་བཞག་མ་གནང་ཨ། ཝེ། ཅི་ཅོ། ག་པར་སླེབས་སོང་། ང་ཨ་ལིང་གི་རི་མོ་བྲིས་བསྡད་ཡོད། ཨ་ལིང་གིས་ཡར་བཏང་བྱུང་ངས། དེ་ཅི་ཅོ་རང་ག་འདྲས་ཤེས་བྱུང་། ཆོ་མེད་མ་ཤོད། རང་ག་པར་སླེབས་སོང་། ང་དངོས་གནས་ཨ་ལིང་གི་རི་མོ་བྲིས་བསྡད་ཡོད། སྐྱག་རྫུན་བཤད་བྱས་ག་རེ་ཆོག་རེད། ངས་ཉམས་ཞིབ་བྱེད་དུས་ཏག་ཏག་རང་བསྡད་མེད་པའི་བཟོ་ཞིག་འདུག་འདུག་བལྟས་དུས་གནས་ཚུལ་ཡག་པོ་རང་མི་འདུག་ཨ། རང་མགྱོགས་སུ་བུད་རྒྱུགས། ཧན་ཅིང་ད་ལྟ་ཕ་གིར་ཕྱིན་སོང་། གལ་སྲིད་རང་ཐུག་པ་ཡིན་ན་ཏན་ཏན་ཉེས་ཀྱི་རེད། ག་རེ། ཨ་ཅག་གིས་ཧ་གོ་འདུག་གས། ཨ་ལིང་། ང་རང་ཞེ་དྲག་དྲན་བྱུང་། དེ་ཤག་རང་དྲན་བྱས་གཉིད་ལམ་ནང་ལ་ལྡང་གི། རང་དྲན་བྱས་སེམས་རེ་སྡུག་གི། ད་ག་རེད། ད་ག་རེད། ཁ་སང་གཉིད་ལམ་བཏང་དུས་རང་གིས་དུག་ལོག་དེ་འདྲས་ཤིག་གོན་བྱས་ངའི་འཁྲིས་ལ་ག་ལེ་ལ་ཡོང་གི། གོམ་པ་རེ་རེ་བྱས། འོ་འདུག་སེ་ཡོང་གི། སྙིང་རྗེ་པོ་ཞེ་དྲག་འདུག་རང་གིས་བརྩེ་དུང་ཟབ་མདོག་ཁ་པོ་བྱས་ང་བལྟས་བསྡད་ཀྱི། གལ་ཆེ་ཤོས་དེ་རང་གིས་ང་སྐད་ཆ་ཚིག་གཅིག་བཤད་བྱས་ང་མིག་ཆུ་ཞེ་དྲག་རང་དབང་མེད་པར་ཤོར་བྱུང་། རྒྱུགས། སྐད་ཆ་འདི་མ་རེད། རྒྱུགས་བྱས། དེ་འདྲས་མ་བྱེད་ད། སྐད་ཆ་འདི་མ་རེད། ཡག་པོ་བྱས་བསམ་བློ་གཏོང་ད། ཁྲུའུ་ཏ་ཅུན། ཚིག་འདི་འདུག་ཁྱེད་རང་མར་རྒྱུགས། ང་ག་པར་འགྲོ་དགོས་རེད། ང་རང་མཐོང་འདོད་མི་འདུག་མ་རེད་ལིང་ཨར། རང་ང་མཐོང་འདོད་མེད་ན་སུ་མཐོང་འདོད་འདུག་ཨ། ང་རང་མཐོང་འདོད་འདུག་འགྲོ་ག་མ་འགྲོ་ག་ང་ལག་པ་བརྐྱང་རུ་མ་འཇུག་ཨ། མ་རེད་ལིང་ཨར། རང་གིས་ལག་པ་བརྐྱངས་ན་ངས་གླགས་ཁེལ་མི་འདུག་ངས་ཕྱིན་ཆོག་ངས་ལམ་སང་ཕྱིན་ཆོག་རང་ཨ་ཅག་ཡོང་བ་ཡིན་ན་ང་འགྲོ་དགོས་མ་རེད། ངས་ཕྱིན་ཆོག་འགྲོ་ག་མ་འགྲོ་ག་ངས་ཕྱིན་ཆོག་རང་ཕྱིན་ད། སོ་སོ་ཏག་ཏག་ཡག་པོ་བྱེད་ལ། ངས་དུས་ཚོད་ཡོད་དུས་ལྟ་ག་ཡོང་། ཞའོ་ལིན་ལ་དབང་ཡོད་འགྲོ་ས་ཡོད་མ་རེད་ཟེར་ངས་ག་ཚོད་བཤད་མ་བྱུང་། རང་ཉལ་དགོས་བྱས་ག་རེ་བྱེད་ང་། མ་རེད། ང་མོ་རང་གི་གཤིས་ཀ་གྱོང་པོ་དེ་དགའ་ དགའ་པོ་ཞེ་དྲག་ཡོད། རང་གིས་ཤེས་ཀྱི་ཡོད་པས་ཨ། རང་ཞའོ་ལིན་ལ་དགའ་པོ་ཡོད་ན་མོ་རང་འཁྲིས་ལ་ཞབས་འདྲེན་ཞུ་བྱས་ག་རེ་བྱེད་ག་མ་རེད། ཅོ་ཅོ། སྐབས་དེ་དུས་གནས་ཚུལ་དེ་འདི་འདྲས་ཟིག་རེད། ད་རང་འགྲེལ་བཤད་རྒྱག་མི་དགོས། རང་བསམ་བློ་སྐྱིད་པོ་བཏང་ཡ་ཡོད་མ་རེད། མ་རེད། འདི་འདྲས་མ་ལབ་ད། ཨ་ཅག་ཧན་ཆེན་ཞུ་བ་རྒྱབ་རོགས་བྱེད་ལབ་རོགས་བྱེད་ད། རང་བྱོལ་འདུག་གས། ཧན་ཆེན་ག་འདྲས་བྱོལ་མིན་རང་གིས་ཤེས་ཀྱི་མེད་པས་ཨ། ཧན་ཆེན་གྱིས་རང་དང་ཞའོ་ལིན་འབྲེལ་བ་བྱེད་མ་བཅུག་ཟེར་གི། འབྲེལ་བ་ག་ཚོད་ཐག་རིང་ང་ཡོད་ནའི་མོ་རང་དགའ་བྱེད་ཀྱི་ཤེས་ཀྱི་ཡོད་པས། ཨ་ཅག་ཇི་ལྟར་ཉན་པ་ལ། འདི་ད་ཨོ་ཙི་རེད། དུབ་ཚོད་རྒྱབ་ས་ད། རང་ཉིན་ལྟར་རེ་བཞིན་སོ་སོ་རྣམ་པ་སྟོན་མ་ཚར་བ་དེ་རེད། ཉལ་ཁང་གཅིག་སྡོད་ད། མི་བསྡད་སའི་བཟོ་འདུག་གས་ཨ། ཨ་ཅག་འདི་ཡང་ཨ་ཅག་རང་གིས་ཤེས་ཀྱི་མི་འདུག་ཨ། ནང་ཟེར་ན་ག་རེ། ནང་ཟེར་ན་སོ་སོའི་ཚང་རེད་པ། ཚང་ནང་ལ་ཞིམ་ཞིམ་མངར་མངར་ཟས་འདི་ལས་སྐྱིད་པོ་ག་རེ་ཡོད་རེད། སྐྱིད་མདོག་ཁ་པོ་ཞིག་མཐོང་མ་བྱུང་ཨ། སེམས་སྡུག་བསྡད་ཡོད་འགྲོ། ང་སེམས་སྡུག་ཡ་ག་རེ་ཡོད་རེད། ང་རང་སྐྱིད་ཤོས་ཡིན། ད་གཡུག་ཞོག་ཁྲུའུ་ཏཱ་ཅུན་ཟེར་མཁན་ཞིག་ཆེད་དུ་འདི་འདྲ་བྱེད་རིན་འདུག་གས། ཁྲུའུ་ཏཱ་ཅུན་སྐོར་མ་ཤོད་ཨ། ངས་ཁྱེད་རང་ལབ་ཡིན་ད། ཞའོ་ལིན་ལ་ཡང་སྙིང་རྟགས་སུ་ག་རེ་འདུག་སྙིང་རྗེ་མོ་འདུག་དངུལ་འབེབས་འདུག་ཡང་མིན་ན་གཤིས་ཀ་ཡག་པོ་འདུག་ཚང་མ་ཡག་པོ་འདུག་སྐྱེས་པ་ཁྱོ་ག་ཟེར་མཁན་དེ་མིག་གིས་གསལ་པོ་མ་མཐོང་པས་མ་ཚད་ད་དུང་བུ་མོ་དགའ་པོ་ཞིག་རེད། བུ་མོ་སར་སྙིང་རྗེ་པོ་ཡོད་ན་ངོ་སོ་ཞེ་དྲག་ཡོད་རེད་ད། ཡིན་ནའི་ཕྱི་ལ་ཁྲིད་ཕྱིན་པ་ནི་ཕ་གི་གོ་འདི་གོ་ཕ་གི་གོ་འདི་གོ་ང་རྔམ་བརྗིད་ཆེན་པོ་འདུག་རྐུབ་རྡིབ་ཀྱི་རེད་པ། ཨ་ཅག་རང་ལྟོས་དང་དཀའ་ལས་ཞེ་དྲག་རྒྱབ། རྒྱུ་སྟོབས་ཆེན་པོ་ཡོད་ནའི་སོ་སོ་དཀའ་ལས་ཁག་བྱས་རྨོངས་རྟུལ་སུ་ཆགས་འདུག་ཨ། མཐའ་མ་དེ་རྒྱུ་དེ་གས་མི་གཞན་དག་གྲ་སྒྲིག་བྱས་པས། བུད་མེད་ཟེར་ཡ་དེ་རྣམ་པ་ཡག་པོ་གཅིག་པོ་གིས་ཕན་ག་རེ་ཐོགས་རེད་ཨ། ལོ་ཕྱེད་ཙམ་ཞིག་འཚོས་པ་ཡིན་ན། རྡོ་བ་ཉིས་ཕྲག་བྱས། འགྲིམ་འགྲུལ་གནས་ཚུལ་ལྷག་པའི་བཟོ་ཅིག་ཡོད་རེད་ད། ཨ་ཅག་རང་གིས་སེམས་ལ་བལྟ་དགོས་ཟེར་མཁན་རེད་པ། ཡིན་ནའི་དེ་ཚོ་ང་རང་གཉིས་ཀས་མ་གཏོགས་གཞན་དག་སུས་མཐོང་གི་རེད་ཨ། ཁ་ལ་སྙན་པོ་དང་སྙིང་རྗེ་པོ་གཤིས་ཀ་ཡག་པོ་ཡོད་རེད། གཙོ་བོ་དེ་ངས་དངུལ་གང་བྱུང་མང་བྱུང་གཏོང་གི་མ་རེད། ཡིན་ནའི་མཚམས་རེ་ཁྱོ་གའི་བཟོ་ཅིག་ཡོད་རེད། ཁྱོ་ག་ཟེར་མཁན་དེ་བློས་འཁོར་སྐྱེ་ཡ་མི་འདུག་གནམ་འོག་བུད་མེད་ཚང་མ་མཛངས་མའི་ཡོན་ཏན་འཛོམས་བསྡད་རོགས་བྱས་ན་དགའ་ལ་ཨ། བྱས་ཙང་། ཡིན་ནའི་བུ་མོ་དེའི་གྲས་རང་ལ་རག་གི་རེད་པས། རག་དགོས་བྱུང་། རང་བློས་འགེལ་ཡ་མེད་པའི་མི་ཁྲུའུ་ཏཱ་ཅུན་ཟེར་མཁན་ཞིག་ཐུག་ཙང་གནམ་འོག་ཁྱོ་ག་ཚང་མ་འདི་འདྲས་རེད་བསམ་བྱུང་ངས། ཨ་ཅག་ཨ་ཅག་རང་གིས་ང་ཅོ་ཁྲེང་ཁ་འདི་འདྲས་མ་རེད་ཟེར་མི་ལས། གང་ལྟར་རང་བཤད་སྟངས་དང་བྱས་ན་ཁྲེང་ཁ་དངོས་གནས་འདི་འདྲས་མ་རེད། ཅོ་རང་དེ་རིང་ཁྱད་མཚར་ཞིག་འདུག་ག་ནམ་རྒྱུན་བུ་མོའི་སྐོར་བཤད་པ་ད་ག་དཔེ་བརྗོད་ཞིག་ད་བཞག་བྱས་བཤད་ག་བྱེད་ཀྱི་རེད། ད་རེས་སྐད་ཆ་ཚིག་གཅིག་མ་བཤད་བྱས་ང་མགོ་སྐོར་བྱེད་ཡོང་ཡོད་པས་སེམས་ནད་ཡོད་པས་ང་ཤོད་ད།